When I ran for president 4 years ago, I said we're in a battle for the soul of America, and we still are. ལོ་ངོ་4འི་སྔོན་དུ་ངས་སྲིད་འཛིན་འོས་བསྡུའི་ནང་ལ་འགྲན་ཞུགས་བྱེད་པའི་སྐབས་དེར། ཨ་མི་རི་ཀ་རྒྱལ་ཁབ་འདིའི་བླ་སྲོག་གི་དོན་དུ་འཐབ་རྩོད་ཅིག་ལ་གདོང་ལེན་བྱས་ཡོད། ང་ཚོས་ད་ལྟ་ཡང་འཐབ་རྩོད་མུ་མཐུད་བྱེད་བཞིན་པ་རེད། ད་ལྟ་ང་ཚོས་གདོང་ལེན་བྱེད་བཞིན་པའི་གནད་དོན་དེ་ནི་འབྱུང་འགྱུར་ལོ་4འི་ནང་ལ་ང་ཚོར་རང་དབང་དང་ཐོབ་ཐང་མང་ཉུང་ཇི་ཙམ་ཐོབ་མིན་དེ་རེད། ངའི་རེ་འདུན་དེ་དག་ནི་ཁ་གསལ་དང་ཁྱེད་ཚོས་ཤེས་གསལ་རེད། ང་ཚོས་ཆོག་ཤེས་བྱས་ནས་སྡོད་རྒྱུའི་དུས་སྐབས་ཤིག་མ་རེད། དེ་འདྲ་ཡིན་ཙང་ངས་བསྐྱར་དུ་འགྲན་ཞུགས་བྱེད་ཀྱི་ཡོད། སྲིད་འཛིན་ཇོ་བྷའི་ཌེན་གྱིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་གསལ་བསྒྲགས་འདི་གནང་བའི་ཐོག་ནས་ཕྱི་ལོ་2024སྲིད་འཛིན་འོས་བསྡུའི་ནང་ལ་འགྲན་བསྡུར་འདི་འགོ་འཛུགས་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་འཛིན་ཟུར་པ་ཌོ་ནལ་ཏྲམ་དང་མཉམ་དུ་བསྐྱར་དུ་འགྲན་བསྡུར་ཞིག་གནང་སྲིད་པ་དང་། ཌོ་ནལ་ཏྲམ་གྱིས་ཁོང་རང་སྲིད་འཛིན་འོས་བསྡུའི་ནང་ལ་བསྐྱར་དུ་འགྲན་ཞུགས་གནང་རྒྱུའི་གསལ་བསྒྲགས་གནང་ཟིན་པ་མ་ཟད། ཁོང་གིས་2020ཐམ་པའི་སྲིད་འཛིན་འོས་བསྡུ་དེའི་ནང་ལ་ཁོང་རང་ལ་རྒྱལ་ཁ་ཐོབ་ཡོད་ལུགས་ཀྱི་རྩོད་གླེང་དེ་དག་མུ་མཐུད་གནང་གི་ཡོད་པ་རེད། We will make America glorious again. ང་ཚོས་བསྐྱར་དུ་ཨ་མི་རི་ཀ་རླབས་ཆེན་རྒྱལ་ཁབ་ཞིག་བཟོ་རྒྱུ་ཡིན། སྐུ་ཞབས་ཌོ་ནལ་ཏྲམ་ནི་ད་ལྟ་མི་མང་གི་རྒྱབ་སྐྱོར་གྲངས་འབོར་མཐོ་ཤོས་ཡོད་པའི་སྤྱི་མཐུན་ཚོགས་པའི་འོས་མི་ཞིག་ཡིན་ཀྱང་། ནེའུ་ཡོག་གྲོང་ཁྱེར་གྱི་ནང་ལ་ཁོང་གི་ཐོག་ལ་དེ་སྔ་ཆགས་སྲེད་འཁྲབ་སྟོན་པའི་བུད་མེད་ཞིག་དང་ལོག་འབྲེལ་གྱི་གནས་ཚུལ་སྦས་གསང་བྱེད་རྒྱུར་ལྐོག་དངུལ་སྤྲད་པའི་ཁྲིམས་འགལ་ཉེས་འཛུགས་ཤིག་ལ་གདོང་ལེན་གནང་བཞིན་པ་རེད། དེ་བཞིན་ཇོར་ཇི་ཡའི་མངའ་སྡེའི་ཁྲིམས་འཛུགས་པ་ཚོས་ཀྱང་ཁོང་གི་ཐོག་ལ་དེ་སྔ་2020ཐམ་པའི་སྲིད་འཛིན་འོས་བསྡུ་དང་འབྲེལ་བའི་ནག་ཉེས་ཤིག་གི་ཐོག་ལ་གྱོད་འཛུགས་གནང་རྒྱུའི་འཆར་གཞི་ཡོད་པ་རེད། These numbers are one of the མང་ཚོགས་ཀྱི་རྒྱབ་སྐྱོར་ཆེན་པོ་འདི་ཚོ་ལ་བརྟེན་ནས་གཡོན་ཕྱོགས་ཤོག་ཁག་གིས་ང་ཚོ་ལ་རྗེས་འདེད་བྱེད་ཀྱི་ཡོད་རེད། ཁོང་ཚོས་ཉེས་དོན་ཁྲིམས་ལུགས་ཀྱི་སྒྲིག་སྲོལ་བེད་སྤྱོད་བྱས་ནས་འོས་བསྡུའི་ནང་ལ་ཐེ་གཏོགས་བྱ་ཐབས་བྱེད་ཀྱི་ཡོད་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་རྗེས་མ་དེ་བྱེད་རྒྱུར་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་ལྷག་པའི་སྐབས་འདིར། ཨ་མི་རི་ཀའི་མི་འབོར་གསུམ་ཆ་གཅིག་ལྷག་ཙམ་ཞིག་གིས་བྷའི་ཌེན་དང་ཏྲམ་གཉིས་ཀྱི་བར་ལ་འགྲན་བསྡུར་ཐེངས་གཉིས་པ་ཞིག་གི་བསམ་བློའི་ཐོག་ལ་ཡིད་ཐང་ཆད་ཟིན་ཡོད་ལུགས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་མི་འབོར་གྱི་བརྒྱ་ཆ་29ཙམ་གྱིས་ཁོང་གཉིས་ཀྱི་བར་ལ་བསྐྱར་དུ་འགྲན་བསྡུར་ཞིག་གི་ཐོག་ལ་འཇིགས་སྣང་གི་བློ་འཚབ་ཡང་ཡོང་གི་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱི་འོས་བསྡུའི་དྲིལ་བསྒྲགས་དེའི་ནང་ལ་2021གི་ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཐོག་ལ་མི་ཚོགས་ཤིག་གིས་དྲག་རྒོལ་གྱི་གནས་ཚུལ་དེའི་བརྙན་པར་ཁག་བཏོན་ནས། ཌོ་ནལ་ཏྲམ་ལ་རྒྱབ་སྐྱོར་བྱེད་མཁན་མཐར་ལྷུང་ཅན་གྱི་གྲོས་ཚོགས་འཐུས་མི་གསུམ་ཐེར་འདོན་གནང་ཡོད་པ་རེད། ཨ་མི་རི་ཀའི་མི་མང་གི་གྲངས་འབོར་མང་ཆེ་བ་ཞིག་གིས་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་ཐོག་ལ་དྲག་རྒོལ་གྱི་གནས་ཚུལ་འདི་ལ་ངོ་རྒོལ་བྱེད་ཀྱི་ཡོད་ཀྱང་། སྲིད་དོན་དཔྱད་ཞིབ་པ་ཁག་གིས་སྲིད་འཛིན་ཇོ་བྷའི་ཌེན་གྱི་ཐོག་ལ་དཀའ་ཚེགས་ཆེ་བའི་སྲིད་དོན་གྱི་འཐབ་རྩོད་ཞིག་ལ་གདོང་ལེན་གནང་རྒྱུར་བསྡད་ཡོད་པ་རེད། And he remains a divisive figure. ཨབ་གྷ་ནི་སི་ཐན་ནས་ཨ་མི་རི་ཀས་ཕྱིར་འཐེན་བྱས་པ་ནས་བཟུང་ཁོང་ལ་རྒྱབ་སྐྱོར་བྱེད་མཁན་མི་མང་གི་གྲངས་འབོར་དེ་བརྒྱ་ཆ་50ལས་ཉུང་བ་ཆགས་ཡོད་པ་རེད། སྤྱིར་བཏང་གི་ཆ་ནས་ཁོང་ནི་སྙན་གྲགས་ཅན་གྱི་སྲིད་འཛིན་ཞིག་མིན་པ་དང་། སྲིད་དོན་གྱི་ཕྱོགས་རིས་འཐེན་འཁྱེར་བྱེད་པའི་དུས་སྐབས་ཤིག་ཀྱང་རེད། We are in partisan times. སྲིད་འཛིན་ཇོ་བྷའི་ཌེན་གྱི་གསལ་བསྒྲགས་འདིའི་ནང་ལ་སྔ་ལོའི་ཆེས་མཐོའི་ཁྲིམས་ཁང་གིས་གཉན་ནད་འཁྲུག་དོན་གྱི་གནད་དོན་དེ་མངའ་སྡེ་ཁག་ལ་དབང་ཆ་སྤྲད་པའི་རྗེས་སུ། གནད་དོན་འདིའི་ཐོག་ལ་རྒྱལ་ཡོངས་ཀྱི་ནང་ལ་བསམ་ཚུལ་བགྲོ་གླེང་ཤུགས་ཆེ་བྱུང་བཞིན་པ་འདི་དག་གསལ་སྟོན་གནང་ཡོད་པ་རེད། དེའི་བར་ན་སྲིད་འཛིན་ཇོ་བྷའི་ཌེན་གྱི་ཕྱག་སྦྲེལ་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ཀྱིས་སྲིད་འཛིན་བྷའི་ཌེན་གཞུང་གིས་གནད་དོན་འདིའི་ཐོག་ལ་ལངས་ཕྱོགས་དེ་དག་ཕྱིར་བསྒྲགས་གནང་ཡོད་པ་རེད། འོས་བསྡུའི་གསལ་བསྒྲགས་འདིའི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་གྱི་དགུང་ལོའི་གནས་བབ་ཀྱི་ཐོག་ལ་གླེང་སློང་གནང་གི་མེད་ཀྱང་། ཁོང་ནི་ད་ཆ་དགུང་ལོ་80སོན་པའི་སྐབས་འདིར་མི་མང་པོ་ཞིག་གིས་ཁོང་གིས་འཛམ་གླིང་གི་ནང་ལ་དཀའ་ཚེགས་ཤིན་ཏུ་ཆེ་བའི་འགན་དབང་ཞིག་བཞེས་ཐུབ་མིན་གྱི་ཐད་ལ་ཐེ་ཚོམ་ཀྱང་བྱེད་ཀྱི་ཡོད་པ་རེད། དེ་ལྟར་ན་ཡང་མཐའ་དོན་དུ་ཨ་མི་རི་ཀའི་རྒྱལ་ཡོངས་མི་མང་གིས་ཕྱི་ལོ་2024འི་ཕྱི་ཟླ་11གི་སྲིད་འཛིན་འོས་བསྡུ་འདིའི་ནང་ལ་མཐའ་མའི་ཐག་གཅོད་དེ་གནང་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།